ཡ། གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་བཤད་པ་པོ་རྒྱལ་མཚན་ནོར་བུ་ཡིན། ད་དེ་རིང་ང་གིས་ཁྱེད་རྣམ་པ་ལ་དེ་ནི་དྲིན་ཆེན་གྱི་མ་རྒན་ཞིག་གི་བརྩེ་བའམ་ཡང་ན་དྲིན་ཆེན་གྱི་མ་རྒན་ཞིག་གི་དངོས་བྱུང་གི་ལོ་རྒྱུས་རེ་བཤད། དེ་ནི་དངོས་གནས་ལོ་རྒྱུས་འདི་ཁྱེད་རྣམ་པ་དང་པོའི་མགོ་ནས་གཞུག་བར་གྱི་མྱོང་དང་ཁྱོད་རང་ཚོ་སེམས་ལ་བག་ཆགས་ཆེན་པོ་ཞིག་སྟེར་ཐུབ་རྒྱུ་འདི་ནི་ང་ལ་དངོས་གནས་ཡིད་ཆེས་བརྟན་པོ་ཡོད་བཟོ་རྒྱུ་ད་དེ་འདྲ་ཅིག་ཡིན། དེ་ཡིན། དེ་ད་འདི་ལོ་རྒྱུས་འམ་ཡང་ན་དངོས་བྱུང་གི་གཏམ་རྒྱུད་འདི་ད་ད་ལྟ་བསྐལ་པ་54ལོ་གི་ཡར་ནང་། འོ་ད་སྐབས་དེ་དུས་སོང་བསྡད་པ་དེ་འདྲ་ཅིག་རེད་དེ། ད་དེ་མ་ཚད་པ་འདི་ཡིག་ཐོག་ལ་བཀོད་བཞག་པ་དེ་འདྲ་ཅིག་རེད་དེ། ད་ཡི་གེ་དེ་ཆ་མཚོན་པ་ཡིན་ན་དེ་ནགས་ཚང་ཞི་ལུ་གི་སྤྱི་ལྡོག་རྫོང་དུ་ཅིག་ད་དེབ་ཅིག་ད་དེའི་ནང་ནས་ཚུར་ཅིག་བླངས་ཡོང་པ་དེ་འདྲ་ཅིག་ཡིན། ད་སྐབས་དེ་དུས་ཡིན་ན་ད་དབུས་ཉི་མ་ལྷ་ས་ལ་ཡར་འགྲོ་དུས་ད་དེ་ད་ལྟ་ནང་བཞིན་འགྲིམ་འགྲུལ་རེད་ཅི་ས་གཅིག་གི་སྟབས་བདེ་པོ་མ་རེད་ལས། ད་དེ་དུས་ལོ་དང་ཟླ་ཟེར་ཏེ་ཡར་འགྲོ་དགོས་རྒྱུ་དང་ད་དེ་འདྲ་ཅིག་ཆགས་འདུག་ས་རེད། ལྷག་པར་དུ་མི་ཉུང་ཉུང་འདྲ་ཞིག་ཡར་འགྲོ་དགོས་པ་ཡིན་ན་ད་ལམ་ཁ་ནས་སྐོར་རྒྱག་འཕྲང་ས་མང་པོ་ཅིག་ཐུག་རྒྱུ་ཡོད་པ་དང་། ད་དེ་དག་གི་མི་ཉུང་ཉུང་འདྲ་ཡིན་ན་འགྲོ་མི་ཐུབ་རྒྱུ། ད་མི་མང་པོ་སྐབས་དེ་དུས་ཡིན་ན་ང་རང་ཚོ་ལུང་ཆུང་ནང་སྤང་ཆུང་རེ་རེ་ཡོད་རྒྱུ་དེ་འདྲ་རེད་ལས། ད་སྤང་ཆུང་དེ་དུད་འགྲོ་ཟེར་ནས་ལུང་པ་དེ་གི་དུད་འགྲོ་ཡར་སྤོ་འགྲོ་རྒྱུ། ད་དེ་གི་འབངས་མི་སེར་ཡང་ཡང་ན་ད་དེ་གི་སྒང་གའི་གང་ད་ས་འོག་ན་ད་དེ་དག་འགྲོ་བསམ་མཁན་ཐམས་ཅད་ཡར་དུད་འགྲོ་ཟེར་ཏེ་དེ་རྗེས་ལ་ཡར་རྒྱག་འགྲོ་རྒྱུ། ད་དེ་འདྲ་ཅན་ཤོར་ས་རེད། ད་དེ་འདྲ་ཟེར་ཏེ་ཡར་འགྲོ་དུས། ད་ཁོ་རང་ཚོ་ལྷ་ས་ལ་སོང་བ་རེད། ལྷ་ས་ལ་འགྲོ་དུས་ད་ད་ལྟ་ནགས་ཚང་ཞི་ལུ་སྤྱི་ལྡོག་རྫོང་རྩོམ་པ་པོ་དེ། དེབ་དེ་རྩོམ་པ་པོ་དེ་གི་ནགས་ཚང་ནུས་བློ་རྫོང་ཞིག་དེ་ཁོ་རང་འདྲར་ཆ་མཚོན་པ་ཡིན་ན་སྐབས་དེ་དུས་ཕལ་ཆེར་ལོ་8 9ཙམ་ཅན་དེ་ཙམ་ཙམ་རེད་ཡོད་ས་རེད། དེ་ནས་ཁོ་རང་ལ་ཕ་བྱས་ཡོད་པ་དང་ད་ཁོ་རང་ལ་དེ་ཤ་ཉེ་བྱས་ཡོད་པ་ད་དེ་འདྲ་ཅིག་རེད། ད་ཁོང་ཕ་བུ་གསུམ་དེ་འདྲ་ཟེར་ཏེ་ཡར་ལྷ་སར་སོང་བ་རེད་ཟེར། དེ་ཁོ་རང་གི་ཕ་དེ་ཆ་མཚོན་པ་ཡིན་ན་ནགས་ཚང་འདུ་ཁོ་ཟེར་ནས་ད་གང་ལྟར་མི་ནང་ནས་མི་སྐད་གྲགས་འདྲ་ཅིག་ཡོད། ཁོ་རང་ཚོ་ས་ནས་ད་གང་ལྟར་དེ་འདྲ་ཅན་ཡིན་ཤོག་ས་རེད། ད་དེ་ཆ་མཚོན་པ་ཡིན་ན་ད་ཡར་ལྷ་སར་འགྲོ་དེ་འདྲ་ཟེར་དུས་ད་གང་ལྟར་ད་ལྟ་དེ་ཁོ་རང་བསྡད་དེ་སྡེ་དཔོན་ཚང་དུ་འགྲོ་དུས་ད་དེ་དག་སྔུན་ནས་འགྲོ་དེ་ད་གང་ལྟར་དེ་འདྲ་ཅིག་ཟེར་དགོས་རྒྱུ་དེ་འདྲ་ཅན་ཡིན་ཤག་ས་རེད། དེའི་རྒྱུ་མཚན་ཡང་ད་སྐོར་རྒྱག་འཕྲང་ས་ཟེར་ར་འདྲ་མི་འདྲ་སེམས་ཁུར་ཐོག་ཡོང་པ་ཡིན་ན་ད། ཕར་འགྲོ་ནང་གི་སྔོན་མ་ཚེ་ཡང་ནང་གི་རྗེས་མ་འདྲ་ཚོ་ད་ལ་ཡིན་དེ་མ་ཚད་སོང་ལ་བཟོ་ལ་ད་གང་ལྟར་དེ་འདྲ་ཅིག་ཟེར་ནས་འགྲོ་དགོས་ཤེས་ཀྱི་དངོས་གནས་དེ་འདྲ་ཅན་ཡིན་ཤག་ས་རེད་ཡ། དེ་དུས་ད་དེ་འདྲ་བའི་འགྲོ་དུས་ད་ཉིན་ཤས་ད་ཁོའི་ཕ་གི་དེ་གི་ཁོ་ལ་ད་དེ་རིང་ང་སྔུན་དུ་འགྲོ་གི་མ་རེད། སྔུན་དུ་འགྲོ་མི་དགོས། དེ་ནི་ད་དེ་རིང་ང་ཁྱེད་མཉམ་པོ་ཆ་ལ་ཟེར་ས་འདྲ་ད་ཡ་རྗེས་ནས་འོང་ཆོག་འོ་དེ་བཟོ་རོགས་ཟེར་ཡ། དེ་ནས་དངོས་གནས་ད་ཁོ་ཡང་དགའ་བསྡད་ནས་དེ་ནས་ད་ལྟ་ནགས་ཚང་འདུ་ཁོ་ཁོ་རང་ཉིད་ཀྱི་ཕ་གི་དེ་སྟག་གི་འོ་སྔ་འཕོང་ལ་བསྡད་ཡོད་ས་རེད། ད་གང་ལྟར་སྟག་གི་སྔ་འཕོང་སུམ་འཕོང་ཚོ་ད་སྐབས་དེ་དུས་རྟ་ཆས་འགྲོ་དགོས་ཀྱི་རེད་ལས། འོ་ད་དེ་འདྲ་ཟེར་ཏེ་ད་ཁོ་ཡང་དེ་རྟ་འཕོང་ལ་བསྡད་དེ་དེ་ཁོ་ཕ་གཉིས་ཡར་སོང་པ་ཡིན་ཟེར། སྐབས་དེ་དུས་ཡིན་ན་ད་དེ་མི་མང་པོ་ཤོར་ས་རེད། སྐྱ་མི་མང་པོ་ཤོར་ས་རེད། ད་ལམ་སྔོན་མ་ནས་ཁྱེད་ཚོ་གི་ད་ཡར་སྔོན་མ་འགྲོ་དུས་རྗེས་མ་ལས་སུ་ཟིག་ལྷག་དགོས་ཀྱི་ད་དེ་འདྲ་ཅིག་ཆགས་འདུག་ཤོར་ས་རེད། ད་སྐྱ་མི་སྔོན་མ་ཚོ་སྔོན་རེ་སྔོན་དུ་ཕུང་འགྲོ་ད་ཟེར། དེ་ཁོང་ཕ་གི་ཚོ་ཡིན་ན་རྗེས་མ་དེ་ཡིན་ཟེར། ད་གང་ལ་དེ་ནས་ཡར་སོང་པ་ཡིན་ཟེར། ད་སྐབས་དེ་དུས་སྔོན་དུ་ན་དེ་དེ་འདྲ་གི་ལུང་པ་གི་སུམ་མདོ་ཅིག་ད་ཟེར། དེ་མདོ་དེ་ནས་སྐྱ་མི་ཐམས་ཅད་སྔོན་མ་དེ་ནས་ཡར་འགྲོ་ཚར་དུས་ད་དེ་ནས་མེ་མདའ་གི་སྒྲ་མང་པོ་ཅིག་གྲགས་སོང་ཟེར། སྐབས་དེ་དུས་མེ་མདའ་ད་འཁོར་རྒྱུ་ཡོད་པ་དང་འཁོར་ཆོག་པའི་དུས་དེ་དུས་རེད་ལས། མེ་མདའ་གི་སྒྲ་མང་པོ་ཅིག་གྲགས་སོང་ཟེར། དེ་གྲགས་འོང་དུས་དངོས་གནས་དེའི་རྒྱུ་དེ་ནི་ཉིན་ད་ལྟ་སྲབ་ཅིག་ད་ཟེར། ཕ་གི་སྲབ་ཅིག་ད་ཟེར། ད་གང་ལྟར་ལུང་པ་གི་སུམ་མདོ་དེའི་སྲབ་དེ་ནས་ཚུར་དེ་ནས་སྤྱང་ཀི་མང་པོ་ཅིག་ད་སྤྱང་ཀི་མང་པོ་ཅིག་ཚུར་རྒྱག་འོང་ད་ཟེར། དེ་རྒྱག་འོང་དུས། ད་དངོས་གནས་དེ་ཅི་ཡིན་ན་འདྲ་ཟེར། ཁོ་ཡིག་དེ་འདྲ་འདྲ་ཟེར་སྐད་ཆ་འདྲ་བཤད་དེ་ཟེར། སྐབས་དེ་དུས་ཡང་ཡར་ཡར་འགྲོ་དུས་ཡང་དེ་འདྲ་གི་མང་པོ་ཅིག་གྲགས་སོང་ཟེར། མེ་མདའ་གི་སྒྲ་མང་པོ་ཅིག་གྲགས་དེ་འདྲ་ཅིག་ཟེར་སོང་ཟེར། དངོས་གནས་སྤྱང་ཀི་20 30ཙམ་ཅིག་ཡང་དེ་ད་སྲབ་དེ་ནས་ཚུར་རྒྱག་འོང་ད་ཟེར། དེ་དུས་དེ་ད་དུས། ད་ཁོ་རང་གི་ཚོ་གི་ཨ་ནེ་འདྲ་རྫོགས་ད་གང་ལྟར་ད་ན་ནག་མོ་སྐྱེ་བོ་ཤོར་ས་རེད། དེ་གི་སུ་བས་ཡོད་ཐེའོ་ཆི་རེད་ཐེའོ་ཟེར་མ་འདྲ་ཟེར་སྐད་ཆ་དྲིས་དེ་ཟེར། ཁོ་ཕ་གི་ཁོ་ཕ་དེ་གི་ཕ་ཅེ་ལམ་ཁ་ནས་སྤྱང་ཀི་འདྲ་ཐོབ་སོང་ལ་ཡ་མ་དེ་ནི་ཟེར་དེ་ཟེར། དེ་སྤྱང་ཀི་ལ་ཐོབ་འོང་ནའང་ད་དེ་ཡ་ལམ་ནས་ཕོ་བུ་རོ་དེ་ཕ་ཅེ་མེ་མདའ་ཆེན་འཕེན་དགོས་ཀྱི་མ་པ་ཕ་ཚོ་བྲོས་འགྲོ་རྒྱུ་རེད་དུས་ཟེར་ཟེར། ད་ཕ་ཅེ་འགྲོ་ལི་མ་རེད། ལྷག་པར་དུ་ལྕང་མ་འདྲ་ཡིན་ན་འགྲོ་གི་མ་རེད། མ་ཚད་པ་གི་དེ་ནི་སྤྱང་ཀི་དེ་དག་གི་གཅན་གཟན་ཡང་ད་གང་ལྟར་གཅན་གཟན་ཚོ་གི་མི་ད་གང་ལྟར་རི་དྭགས་འདྲ་མི་འདྲ་ཅི་ར་ཟ་འདུག་ཧུ་ནི་ད་དེ་དུས་ཕ་ཅེ་འགྲོ་གི་མ་རེད་གོ་ཟེར་མ་འདྲ་དེ་འདྲ་འདྲ་ཟེར་དེ་ཟེར། དེ་ནས་དེ་འདྲ་འདྲ་རྫོགས་ལོང་འདྲ་བས་ཡ་མི་འགྲོ་འགྲོ་མི་འགྲོ་འགྲོ་བས་ལ་ཡིན་ཟེར། དེ་ཁོ་རང་ཚོ་ཡང་ད་ལྟ་ལུང་ཁ་དེ་གི་དེ་སུམ་མདོ་འོ་དེ་ན་ལ་བརྩམས་སོང་དེ་ཟེར། དེ་སུམ་མདོ་དེ་ན་བརྩམས་འགྲོ་དུས། དེ་ལག་གཡོན་པའང་ད་ལག་ལོང་ཁ་གཡོན་ཁོག་ཏུ་ནི་ལང་བ་ཅི་ཟིག་གི་ལོང་པ་ཆུང་ཆུང་ཅིག་གདའ་ཟེར། དེ་ཆུང་ཆུང་དེ་གི་དེ་ན་ལ་ད་ཕར་ད་དུ་མི་མང་པོ་ཅིག་ཡོད་ཧོ་ད་ཟེར། མི་མང་པོ་ཅིག་ཡོད་ཧོ་ད་ཟེར། ད་དེ་དུས་ཆི་བས་ཡོད་ས་ཟླ་བ་འདྲ་ཚེ་ཡ་མི་འགྲོ་ལེ་འདྲ་བས་དེ་ཟེར། དེ་དེ་དུས་ད་དེ་ན་ཡང་ཁོ་རང་ཚོ་མི་མང་པོ་ངོ་ཤེས་བ་རེད་ལེ། ཡ་ཁོ་ཨ་ཁུ་འདྲ་ཚོ་ཧོ་ད་ད་འདྲ་ཅིག་གི་ད་ཕ་ནི་ད་ཁོའི་ཕ་མེས་ལ་འདི་ཁོ་བཟོ་རེད་ལེ། ཨ་ལ་འདི་ཁོ་ཁྱོད་འདི་ན་ཤོག་ར་ཟེར་དེ་ད་གང་ལྟར་ཚེ་བུད་དགོས་ཟེར། དེ་སྐབས་དེ་དུས་ཁོ་ཁོའི་ཕ་དྲིན་ཆེན་གྱི་རྟ་གི་ཐོག་ལ་ཟེར་ས་འདྲ་ཆེ་དོ་གི་ད་འདྲ་རེད་ལེ། དེ་ཁོང་ཕ་གཉིས་འོ་ད་ན་ཕ་གྱི་སོང་པ་ཡིན་ཟེར། ད་ན་ཕ་གྱི་འགྲོ་དུས་ད་དེའི་ལོང་ཁ་དེ་ཕ་ག་ཚ་ག་དེ་དངོས་གནས་སྲང་ཁུག་ཕ་གྱི་20་30་ཡོད་ཀྱི་ད་འདྲ་ཅིག་རེད་དེ་ད་ཟེར། མ་ཚད་པ་དེ་ལོང་ཁ་དེ་གི་ད་ལྟ་མི་མང་པོ་ཚོགས་འདུ་ཟེར་འདུག་ས་དེ་གི་ཡར་ནང་དུ་ན་ལ། སྲང་ཁུག་ཀྱག་ཀྱོག་བྱས་ད་ཆུ་མོ་འོང་ཚོགས་ཟེར་ནས་འོ་ད་འདྲ་ཅིག་ཟེར་ནས་བསྡད་ཡིན་ད་ཟེར། དེ་ཁོ་རང་ཚོ་དེ་ནས་ཕར་སོང་ཆུ་བས་ཡོང་ན་འདྲ་དྲིས་ཕར་སོང་པ་ཡིན་ཟེར། ཕར་རྒྱང་རིང་པོ་ནས་ཕར་བཏང་ཡོང་དུས་ཕ་ན་ཅིག་སྒལ་པ་ཅིག་གདའ་ཟེར། སྒལ་པ་ཅིག་ནང་དུ་ན་ཅིག་མི་འདྲ་ཅིག་ཡོང་ནས་ཅིག་དུད་འགྲོ་འདྲ་ཅིག་ཅིག་ཤི་དོ་ཤི་མི་ད་ནི་སང་སང་འདྲ་ཅིག་ཅིག་དེ་འདྲ་འདྲ་གདའ་ཟེར། དེ་ནས་ཁོ་ཕ་གཉིས་དེ་འདྲ་ཟེར་ནས་མི་འགྲོ་འགྲོ་ཟེར་ནས་ཡར་བཙལ་སོང་པ་ཡིན་ཟེར། ཡར་བཙལ་བཙལ་ཚར་དུས་ད་ཁོའི་དངོས་གནས་གསལ་པོ་གསལ་རྐྱང་ཟེར་ནས་རེད་སོང་ཟེར། དེ་དངོས་གནས་སྨན་འདི་ཅིག་འཕྲོ་སོང་པོ་བཟོ་བ་འདྲ་ཅིག་མ་གཏོགས་མ་རྩ་རྩ་བ་ཉིད་ནས་མི་གདའ་ཟེར་ཡ། དེ་ནི་ཅིག་སྤྱི་ཚོགས་དང་ད་མི་གི་ཅིག་ཤི་སོང་པོ་རོ་ཡང་ཡང་ན་སེམས་ཅན་འདྲ་ཅིག་དེ་འདྲ་ཅིག་གང་ཡང་མ་ཡིན་པ། ད་ད་ལྟ་སྤྱི་ཚོགས་དང་ནག་མོ་ཅིག་རྩ་བ་ཉིད་ནས་ཤི་མེད་མཁན་དེ་འདྲ་གི་ནག་མོ་ཅིག་ད་དེ་ན་ལ་བསྡད་དེ་གདའ་ཟེར། དེ་སྒལ་པ་ནང་དེ་ན་ལ། ད་སྒལ་པ་དེ་གི་རྒྱ་ཇོའམ་ད་སྒལ་པ་དེ་གི་དེ་སྒལ་ཧ་དེ་ཡི་ཐམས་ཅད་ལ་ནི་ད་དངོས་གནས་གི་རྒྱ་ལ་ཁྲག་གི་རྫོགས་གི་ཕ་མ་རྩ་ལྟ་ས་མེད་ད་དེ་འདྲ་ཅིག་རེད་དེ་གདའ་ཟེར། མ་ཚད་པ་གི་དེ་ཡར་བཙལ་མི་འགྲོ་འགྲོ་ཟེར་དུས་ཁོ་ཕ་གཉིས་ཡར་སོང་བ་ཡིན་ཟེར། ད་གང་ལྟར་བཙལ་དེ་ན་ལ་བཙལ་གྱི་ཟེར་ཡ། ད་ཕ་ད་དུ་རེ་ངོ་མ་དེ་ན་ལ་བཙལ་གྱི་ཟེར། ནག་མོ་རེད་ལ་དེ་ནི་ཅོག་རོ་ནག་ར་འདྲ་རེད་སོང་བེ་བེ་ར་ར་འདྲ་བའི་ད་དེ་འདྲ་བའི་འདུག་མོ་རེད་ལ། དེ་ནི་ཁོ་མོས་དངོས་གནས་ཁུ་ཇོ་རེད་གི་རྩ་བ་ཉིད་ནས་ཕ་ཁྱི་མི་ད་བཟོ་གི་ནི་བཟོ་ཆོག་གོ། གང་ལྟར་རྐང་ཤ་དེའི་བརླ་ཤ་འདྲ་རྒྱབ་ཚང་མ་ཉང་མ་དེ་གཙང་ཁུག་རྩེ་སུས་སོང་དུས་ང་རང་ཚོ་དེའི་ཤ་ཐམས་ཅད་ཤ་ར་ཟེར་ནས་ལྟ་རྒྱུ་ད་ལས་དངོས་གནས་ཕར་ཡེ་དེའི་བཟོ་ལྟ་འདྲ་མི་མེད་རེད། ད་དེ་འདྲ་བྱས་ཟེར་ནས་བསྡད་ཀྱི་གདའ་ཟེར། མ་ཚད་པ་གི་དེའི་རྒྱབ་དེ་ནས་ཙིའུ་ཐམས་ཅད་རེད་འདུག་གི་ད་དེ་དག་གཙང་ཁུག་ཐམས་ཅད་སུས་སོང་དུས་ཕར་ལྟ་དུས་ནང་ནས་གློ་བ་དྲན་པ་འདྲ་ཕྱིར་སྤྱི་ཚོགས་དང་འདྲ་མི་འདྲ་བྱས་ཟེར་སོང་བ་ཡིན། མོ་རང་གི་ད་དེའི་དབུགས་དེ་ཡར་ལེན་འོང་དུས་དངོས་གནས་སྤྱི་ཚོགས་དུ་དབུགས་དེ་སྒྲ་ཆེན་པོ་ཅིག་གྲགས་ཏེ་མ་ཚད་པ་གི་དེ་ཁ་ནང་ནས་ཁྲག་ཐམས་ཅད་ཚུར་ཚུར་རུ་ཕོག་འདུག་པས་ད་དེ་འདྲ་ཅིག་རེད་དེ་ད་ཟེར། དེ་གོ་ཟས་ཐམས་ཅད་ད་སྤྱི་ཚོགས་དང་བཙག་པ་འདྲ་ཅིག་གོང་དུ་གོ་ས་རེད་དེ་གི་ད་ལྷན་པོ་ལྷན་པོ་ཐེག་ཐེག་འདྲ་སེམས་མ་རེད་བས་དེ་ད་ད་ལྟ་སྒལ་པ་དེ་ད་ཡར་ཉར་ཡར་ཐམས་ཅད་མ་ཕིག་ས་དེ་ནས་ད་ལྟ་ད་ལྟ་ལྕགས་མོ་སྔོན་མ་ཐམས་ཅད་ཀྱི་དེ་རྫོགས་རོགས་ཟེར་ཡ། ད་ཁོ་རང་ཚོ་དེ་ན་རྩ་འོང་དུས་ད་འདི་སང་གི་སོང་མ་གི་ད་འདི་སང་འདུག་གི་ད་དེ་ཁོ་ཡི་རྩ་ལ་སང་སྨན་དང་ཕུང་དེ་བས་ལ་དེ་ཅུང་མ་ཕ་ཧྲ་ཚོ་འགྲོ་རོགས་བས་དེ་དེ་མོ་རང་གི་ལག་པ་གཡོན་པ་ནང་དུ་ན་ཨ་ཉོག་དེ་བཟང་འདུག་ནི་ལག་པ་གཡས་པ་དེ་ནང་ལ་ཆ་མ་བྱས་ད་དངུལ་ཁུར་ཆ་མ་དེ་དངུལ་ཁུར་ཆ་མ་ཚོ་རེ་ད་འགྲོ་འུ་ད་དེ་ཕོག་རི་འདྲ་ཆུང་ཆུང་བ་འདྲ་རེད་སོང་ཕོག་རི་ཕ་བ་ཡ་ལི་ཚུགས་བ་འདྲ་རེད་སོང་ད་གང་ད་མང་པོ་འདྲ་ཤི་ཡ་ལི་འུ་ད་དུས། དེ་འདྲ་ཅིག་གདའ་ཟེར། ད་དེ་འདི་འདྲ་ཟེར་ནས་ལས་མགོ་ཁྱེད་ཚོ་གི་དང་འདི་འདྲ་ཟེར་ཟེར་ནས་ད་དེ་སྐོར་ར་ཟེར་ནས་ཡོང་འདུག་གདའ་ཟེར་ཡ་ལས་ནི། ད་དངོས་གནས་དེ་འདྲ་ཅིག་ཟེར་དེ་ཅུང་མ་ཐམས་ཅད་ཨ་ཉོག་དེར་ས་མི་སྐྱེ་ནས་ད་གང་ལྟར་མོ་ཁོ་མོའི་དེ་དག་ཐམས་ཅད་རྩ་བ་ཉིད་ནས་ལྷག་མེད་པ་དེ་འདྲ་ཅིག་བཟོས་ཏེ་གདའ་ཟེར། མ་རྩིས་པ་དངོས་གནས་རྒྱུ་མ་དེ་སར་ད་འགྲོ་གྲོངས་གདའ་ཟེར། དེ་སྐབས་དེ་དུས་ཁོའི་སེམས་ལ་ཨ་ཡི་འཇིག་རྟེན་མི་རྫོགས་རྒྱུ་དེ་ངོ་མ་དེ་འདི་འདྲ་ཅིག་ཅི་རྫོགས་གདའ། ཧན་ད་ཤོག་ནི་ད་ངོ་མ་མི་རྫོགས་རྒྱུ་ཤི་རྒྱུ་དེ་ལས་དཀའ་མོ་ཅན་རེད་འདུག་ད་མི་རྫོགས་རྒྱུ་རྩ་བ་ཉིད་ཆེ་ཤ་རྒྱོག་ས་ད་ནི་བསམ་འདི་གོ་ད་དངོས་གནས་དེ་འདྲ་ཅིག་སྐྱེས་སོང་ཟེར། ད་དེ་འདྲ་ཅིག་རེད་འདུག་ད་ཟེར། དེ་ནས་ད་ཅི་དགོས་རེད་ཨ་ཡེ་དེ་འདྲ་དཀའ་མོ་ཨ་ཡེ་ད་འདི་ཆི་ཟེར་གི་རེད་ཡིན་འདྲ་ཟེར། ད་ཁོ་རང་ཚོ་རེ་ཚོ་ཤ་འདྲ་ཚ་ད་གང་ད་དེ་འདྲ་འདྲ་ཟེར་ནས་བསྡད་ད་ཟེར། སྐབས་དེ་དུས་ད་ནག་མོ་དེ་གི་ཅི་འདྲ་ཅིག་ཟེར་སོང་དེ་ཟེར་ན། ད་ཁོ་རང་ཚོ་གི་ཤིག་འདུག་ཟེར། དེའི་ཆ་མ་དེ་སེ་བཞག་དེ་ལག་པ་གཡས་པ་དེ་གི་མོ་རང་ཁ་གྲག་ཐབས་གི་མི་གདའ་ཟེར་ཏེ་འོན་ཀྱང་དེ་ད་ཨ་ཉོ་དེ་དེ་མཛུ་གུ་བཙུགས་ཏེ་མཐེ་མེ་བཙོང་འདུག་ནི་མཐེ་མེ་མཐེབ་གི་མ་འདི་ད་ཡར་བཙོང་འདུག་ནི། ད་ཚང་མ་གི་གོ་བ་ལོང་ཤ་ཤ་རེད། ད་གང་ད་ཨ་ཉོ་དེ་ཙེ་ཁུ་རོ་གྱིས་རྫོགས་ད་ཟེར་ཡ། ཨ་ཉོ་དེ་ཙེ་ཁུ་རོ་གྱིས་ཟེར་དང་དེ་བས་ད་ཟེར། སྐབས་དེ་དུས་ ཁོའི་ཕ་དྲིན་ཆེན་དེ་རྟ་ཐོག་ནས་སར་བབས་དུས་ནི་ཁོ་རྟ་ཐོག་ལ་འོ་རེད་ལེ། རྟ་ཐོག་ནས་སར་བབས་དུས་ནི་ད་ད་ལྟ་ནག་མོ་དེ་རྩ་ལ་ཕར་སོང་། ཨ་ཉོ་དེ་ཙི་ཙི་ལོང་དེ་ཟེར། ཨ་ཉོ་དེ་ཁྲག་འདྲ་བས་ཡིན་ད་ཟེར། གང་ལྟར་ཁྲག་དེ་དག་དང་ནི་ཕར་སི་དེ་བས་དེ་ཟེར། ཨ་ཉོ་ལ་དངོས་གནས་ཁུ་ཡོད་རེད་གི། སྨྲ་བའི་ལས་རེད་གི་སེམས་མེད་ཙམ་ཞིག་རེད་ཤོར་མ་ད་ཟེར། ཅི་འདྲ་གི་ནག་མོ་མཚོ་མོ་དེ་ཅི་འདྲ་གི་ཁྱད་མཚར་གྱི་དྲན་འདུག་གི་རེད། དེ་འདྲ་གི་རྒྱུ་མཚན་ཅི་རེད་གི་ད་ཟེར། ད་ད་ལྟ་ཨ་ཁུ་ཅེ་བོ་རེད་ཟེར། དེ་གི་ད་ཨ་ཉོ་དེ་ལ་ཅི་ཙོག་ད་ཅོང་ཆེན་ནི་ར་མི་ར་གང་ཡང་རིག་ཤོར་མི་ད་དུས་དེ་མེད་དུས་འདི་ད་ཁོ་རང་ཚོ་ཡར་འགྲོ་ས་སྤང་ཚོ་བོ་དེ་ལས་དེ་ཚོང་ལ་བྲིས་ཡོད་ཀྱི་ནི། འོ་དེ་ཚོང་གི་ཅི་ཙོག་ད་ཟ་མ་ཟེར་ས་འདྲ་བྲིས་དེ་ཚོང་གི་ད་འོ་དུད་འགྲོ་བས་ཐུབ་རྒྱུ་རེད། འདི་ང་ཁ་འགྲོ་ཆོག་རྒྱུ་རེད་ཟེར་དེ་ཟེར་ཡ། དེ་རྫོང་འོང་དུས་ད་ད་ལྟ་ནག་མོ་མོ་རང་ངོས་ལ་ད་འཛུམ་མདངས་ཅིག་ཤར་སོང་ཟེར། འཛུམ་མདངས་ཅིག་མོ་རང་སེམས་དགའ་ལུགས་ཀྱི་འཛུམ་མདངས་ཅིག་ཤར་སོང་ཟེར། དེ་དེ་དུས་ད་ལྟ་ཨ་ཁུ་དེ་གི་ད་ལྟ་ན་བླ་མ་གྲྭ་པ་འདྲ་ཁ་གི་འོ་ཤོག་ས་རེད། དེ་ད་ཁྲིད་དེ་ད་ཨ་ཉོ་དེ་ཁོ་གི་རམ་ལ་བསྡུས་ཏེ་ཁོ་རང་ཚོ་སྔུན་ནས་བུད་སོང་དེ་ཟེར། སྐབས་དེ་དུས་མགོ་ཡང་སྐྲ་མོ་ཅིག་ཡར་བཀྱག་ཐུབ་ཀྱི་མི་གདའ་ཟེར་ཏེ་ཡར་བཀྱག་རྒྱུ་མིན་ན་ཡར་བཀྱག་འདུག་ཕ་ཨ་ཉོ་དེ་ཁོ་དེ་ས་ད་ན་ལྟ་འདུག་མིག་ནང་ནས་མཆི་མ་ཅིག་ཤོར་ཏེ་ངོ་ལ་འཛུམ་ཅིག་ཡོང་ཧོ་ད་ཟེར། ད་དེ་འཛུམ་དེ་སེམས་དགའ་ལུགས་ཀྱི་འཛུམ་ཚོ་གི་ཧོ་ནི་འདྲ། ད་གང་ལྟར་ནི་དངོས་གནས་ཁུ་ཅག་རེད་ངོ་མ་མིག་ཆུ་ཤོར་མི་ཡོད་ཀྱི་རང་དབང་མེད་ལས་ད་འདྲ་ཅིག་རེད་ད་ཟེར་ཡ། དེ་དུས་ད་ཅང་ཙམ་ཅིག་རེད་སོང་དེ་ཟེར། ད་ད་ད་མོ་རང་ཡང་ཕ་གི་མགོ་ཡར་བཀྱག་ཉམས་མེད་ལས་རྒྱུ་མཚན་དེ་འདྲ་ཅིག་ཆགས་ད་ཟེར། ད་ཕར་ལྟ་འོང་དུས་ཤ་ཐམས་ཅད་མོ་གི་ལུས་པོ་དེའི་རྐང་པ་དང་དེ་དག་ལ་དེའི་བརླ་ཤ་དེ་དག་ཐམས་ཅད་དངོས་གནས་ཤ་ར་བའི་ཚུགས་པ་བས་སོང་ནི་མ་གཏོགས་པ་རྩ་བ་ཉིད་ནས་མི་གདའ་ཟེར་ཡ། སྐབས་དེ་དུས་འདྲ་ཡིན་ན་ད་མི་རེ་རེ་གཉིས་རེ་ལྷག་པར་དུ་ལུང་ཁོག་ནང་ནས་ཅུང་མ་རྫོགས་ཀྱི་ཐོག་སོང་ན་དེ་འདྲ་སོགས་ཤོག་ཟེར། ང་རང་ཚོ་དེའི་ས་ཆ་བོད་ཀྱི་ས་ཆ་ག་རེ་གི་ནི་ད་དེ་འདྲ་ཅིག་རེད་འདི་ད་ཟེར། དེ་ནས་ད་ཆ་རེ་ཡོད་ཀྱི་རེད། ཨ་ཡེ་ད་ཨར་ཤི་དགའ་བའི་སྒོ་ན་དགའ་བོ་འདི་ཡི་མི་ཟེར་མ་མ་མི་དགའ་བོ་སྒོ་ན་ད་ཨར་སོང་གི་སོང་ཅི་ཙོག་ད་སོང་ཕོ་ཁར་ད་སོང་ཟ་ཟེར་མི་རུ་བའི་འགྲོ་ལ་ཨ་རུ་ད་འོ་ཙམ་ཅིག་དེའི་སོང་འོ་ཙི་དེ་ཙོག་ད་ཟེར། སྐབས་དེ་དུས་ད་ཡང་ནག་མོ་དེ་གི་ཁོའི་ཕ་དྲིན་ཆེན་ལ་མེ་མདའ་ཁུར་དོ་རེད་ལ། མེ་མདའ་དེའི་སྟེང་ལ་མཛུབ་བཙུགས་འདུག་ཐེ་མི་བཙོང་ད་ཟེར། ད་ཚང་མ་གི་ཧ་གོ་རོགས་ཟེར། དེ་ཡང་རྒྱུ་མཚན་ཅི་རེད། ད་ཁོས་ཡང་ཨ་ཉོ་ལོ་དུ་འདི་དེ་རེད་དེ་ཁོས་ཧ་གོ་སོང་ཟེར། ད་གང་ལྟར་མོ་ལ་མེ་མདའ་བརྒྱབ་དུས་སུ་ཡོད་རོགས་གྱིས་ད་དེ་རྫོགས་ད་ཟེར། གང་ལྟར་དཔེ་ཐག་རིང་པོ་རུ་འགྲོ་ཚར་དུས་ཡང་མོས་རང་ཉིད་ཀྱི་ཨ་ཉོ་ཁུར་འགྲོ་ཟེར་དེ་ལམ་ཁ་དེ་ན་ཕར་ལྟ་སྟེ། ཕར་ཅང་ཙག་ལྟ། ཡིན་ཡ་ཚ་སྐྲ་མོ་མོ་མགོ་གི་གི་ཧེ་ཐོབ་མི་ད་ཟེར་ཅང་ཙག་ལྟ་ཐབས་ན་དེ་ན་ཕར་ལྟ་དུས་མེ་མདའ་ལ་བརྟེན་ཉུང་ཡིན་མཛུབ་བཙུགས་མོ་ཐེ་མི་བཙོང་། གང་ལྟར་ཁོའི་ཕ་དྲིན་ཆེན་དེ་ད་དེ་འདྲ་བས་ད་ཟེར། ད་ཚང་མ་གིས་ཀྱང་ད་ཚོ་རེག་དེ་ཟེར་དེ་ཟེར། ད་ཤི་སོང་ན་ད་མེ་མདའ་རྒྱབ་སོང་མ་ཡིན། མེ་མདའ་གང་རྒྱབ་སོང་རེད་ཁྱེར་བའི་སོང་རེད་ཟེར་དེ་ཟེར། ཡང་ཚོ་རེག་གི་ད་མེ་མདའ་རྒྱག་དགོས་རེད། མ་རྒྱབ་རང་རྒྱབ་རེད། ད་ད་ལྟ་མེ་མདའ་མི་རྒྱབ་དགོས་ན་ངེད་ཀྱིས་རྒྱག་འགྲོ་དུས་འདི་སོང་ཁུ་གི་ད་ལྟ་ནི་ཤི་ས་ནི་མི་ད་སོང་ཕོ་གར་ཁྱི་ཚོ་ད་ད་སོང་ཟ་བའི་དུད་འགྲོ་བའི་འགྲོ་གི་རེད་ཟེར་དེ་ཟེར། སྐབས་དེ་དུས་ཁོའི་ཕ་དྲིན་ཆེན་གི་མེ་མདའ་ཡར་ལོངས་དུས་ནི་ཕར་ཚིག་དེ་བཙལ་བསྡད་དེ་ཟེར། ཁོའི་ཕ་དྲིན་ཆེན་གི་སྣ་ཅིག་ཅིག་དེ་དེ་ནི་ད་ངོ་མ་མེ་མདའ་རྒྱག་ཐུབ་ས་མི་ད་ཡ། མེ་མདའ་རྒྱག་ཐུབ་ས་མི་ད་འདྲ་ཟེར་དེ་འདྲ་ཟེར་དེ་ཟེར། ནག་མོ་དེ་གི་ཐེ་མེ་དེ་བཙོང་འདུག་ཟེར། ད་དེ་དུས་དུས་ཚོད་ཅུང་ཙམ་ཞིག་འགོར་དེ་ཟེར་དེ་རྩ་བ་ཉིད་ནས་མགོ་གི་ཡར་དྲ་མ་ལྟ་ཐུབ་མི་ད་ཟེར། ཐེ་མེ་རེ་བཙོང་འདུག་ད་གང་ད་དེ་ཟེར་རོགས་ཟེར། དེ་དུས་དེ་ཁོའི་ཕ་དྲིན་ཆེན་དེ་ད་ལྟ་ནག་མོ་དེ་རྩ་དེ་ནང་ལ་ཕར་སོང་དེ་དེ་དུས་ན་ཁྱོད་ཤི་ཚར་དུས་ཁྱོད་ཀྱི་སྐྲ་དེ་ཁྱེར་འགྲོ་དེ་ཁོ་ངེད་རང་ད་ཚོ་ད་ལྟ་དབུས་ཉི་མ་ལྷ་ས་ལ་འགྲོ་མཁན་ཡིན། ལྷ་ས་དགའ་ལྡན་དུར་ཁྲོད་ནང་དུ་དེ་ཁྱོད་རང་གི་སྐྲ་དེ་འཐེན་ལས་ཟིན་ཡང་ཟེར། མ་ཚད་པ་དུ་དེ་ཁྱོད་རང་གི་ཨ་ཉོ་དེ་ལ་ནི་ཁྱོད་རང་གི་སེམས་ཁུར་མི་དགོས། ཨོ་དེ་ཟེར་དེ་ཟེར། འབངས་དང་པ་སྐབས་དེ་དེ་ངོ་འཛམ་རོགས་ཀྱི་ད་ཟེར་ཡ། ད་དེ་འདྲ་ཅིག་ཟེར་ཡོད་དུ་ཡ། ད་རང་ཡང་དེ་ཨ་ཉོ་དེར་སེམས་ཁུར་མི་དགོས་མི་དགོས་ཚུལ་དེ་དེ་འདྲ་ཅིག་ཟེར་གྱི་ད་ཟེར་ཡ། དྲིན་ཆེན་གྱི་མ་གི་རྫོགས་ཀྱི་དེ་གི་བརྩེ་བ་དེ་ཆི་འདྲ་ཅིག་ཡིན་ས་ད། འོ་ད་དེ་འདྲ་ཅིག་རེད་ས་དེ་ཟེར། དེ་ནས་ཕ་ཁ་ཚ་གར་ད་མོ་རུ་གི་དེ་གུ་གོང་གི་དེ་གི་སྣེ་དེ་ཚང་མ་དེ་ཕ་གཅིག་ཕ་ཚང་ཁོང་ཡིན་ད་ཟེར་ཡོ། དེ་འདྲ་གི་ཆེ་ཏོག་གི་ཚུར་ཁོང་གི་དུས་ནི་ད་ད་ད་ནག་མོ་དེ་མགོ་དང་ན་ཕ་ཀོང་ཀོང་ཚ་ལ་མི་མཉམ་དུ་ནི་དེ་ཚག་ཙམ་གི་མེ་མདའ་ཡ་ཚེ་ལས་འདྲ་བས་དེ་ཟེར། དེ་ཚེ་ལས་མཉམ་དུ་དེ་ན་ཡང་རོགས་པ་ཅིག་གི་ད་ཁོ་ར་འདི་ཁོ་ད་ཆ་ཡིན་ན་ཡང་མེ་མདའ་རྒྱབ་ཤོག་འདྲ་ཟེར་དེ་ཟེར། དེ་རྫོགས་དང་མི་མཉམ་དུ་མེ་མདའ་ཡང་ཁ་གྲག་སོང་ཟེར། ཕ་ཞིག་དེ་དུས་ནག་མོ་དེ་གི་མགོར་གཏོགས་ཚར་དེ་ཟེར། ད་གང་ལྟར་དེ་འདྲ་ཅིག་ཆགས་དེ་ཟེར་ཡ། དེ་ནས་ཁོ་རང་ཚོ་ད་དེ་དེ་ན་སྐྱོར་དེ་ནི་ད་ཐབས་ཤེས་ཡོད་མ་རེད་ལས་དེ་ཡང་ཡོང་པ་ཡིན་ཟེར། དེ་ཡོང་དུས་ད་ཁོ་ཕ་དྲིན་ཅན་གྱི་དེ་གི་ཚེ་སྲོག་དེ་ནག་ལ་ད་ཆད་འདུག་ས་རེད། དེ་དུས་དེ་ཆད་དེ་ཡར་འོང་དུས་ད་དངོས་གནས་ཁི་རྒྱ་རེད་གི། ཁོ་ལ་ཆ་མཚོན་པ་ཡིན་ན་ཁོའི་ཕ་དྲིན་ཆེན་དེ་ཆ་མཚོན་པ་དེ་སྔོན་ཡིན་ན་མི་མང་པོ་བསད་མྱོང་། རྐུ་མང་པོ་བྱས་མྱོང་། ཇག་མང་པོ་རྒྱག་མྱོང་གི། ད་གང་ལྟར་ཅི་འདྲ་གི་མི་སྡིག་ཆེ་ཚོ་གི་ཧོ་ན་དེ་འདྲ་ཅིག་རེད་དེ། ད་ཁོའི་ངོ་ཧ་ད་ལ་ཚད་ཟེར་རེད་མ་མྱོང་ཟེར། སྐབས་དེ་དུས་ཁོས་ཡང་ཚོར་རོགས་ཟེར། ད་ང་འདུག་ད་ཟེར། མ་ཚད་པ་གི་དེ་ན་ཉེ་འགྲམ་ལ་ཡོད་མཁན་ཚང་མ་ཡང་བཙན་ཡང་ཁ་གྲག་རྒྱུ་མེད་དེ་ཚང་མ་ངུ་ལེ་འདྲ་ཟེར་དེ་ང་ནི་འདུག་ད་ཁོ་ཨ་ཉོ་ཅིག་རེད་དེ་ཡང་ད་ཅི་འདྲ་གི་དེ་ནག་མོ་བཟོ་རྒྱུ་དེ་ཅི་འདྲ་ཚ་མོ་ར་ཡིན་ད་ཤོག་རེད། འདི་ཅི་འདྲ་ར་ཡིན་ད་ཤོག་ན་དེ་མི་བཟོ་རྒྱུ་དེ་ངོ་མ་འདི་འདྲ་ཤི་རྒྱུ་མེད་རེད། ཅི་འདྲ་ཡིན་ད་དེ་མོ་རང་དེ་ཙམ་གྱིས་ཟེར་གི་ད་དེ་ཡང་ཀྱང་མོ་རང་གི་ཨ་ཉོ་དེ་ལ་ནི་མ་སེམས་མེད་ཙམ་གྱིས་ཟེར་ཤོག་ན་དེ་ནི་ཅི་འདྲ་ཚ་མོ་དེ་ཡིན་ནམ་བསམ་དེ་ད་དངོས་གནས་དྲང་ནས་མོ་ཧ་ལས་སོང་དེ་མོ་ནི་ཁོ་ཧ་ལས་སོང་དེ་ཟེར་ཡ། དེ་ནི་ལན་འདེབས་རྒྱུ་ཡང་ད་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར། ད་རྒྱུ་མཚན་བཙལ་ཡོད་རེད་ཟེར། དེ་ནི་དྲིན་ཆེན་གྱི་ཨ་མ་རེད་བཟོ་རྒྱུ་དེ་མ་གཏོགས་པ་དངོས་གནས་གཞན་དག་གང་ཡང་ཅིག་བཤད་རྒྱུ་རྙེད་ས་མི་འདུག་ཟེར། ད་དེ་འདྲ་གི་ལབ་ཀྱིན་བྱས་ད་ཟེར། ད་ཁོ་རང་ཚོ་ལྷ་ས་འགྲོ་ས་ལམ་ཁ་ནས་འོ་དེ་འདྲ་ཅིག་ཐོབ་སོང་དེ་ཟེར་ཡ། ད་དེ་ད་དེ་ནང་ལ་དེ་འདྲ་ཅིག་ལེའུ་ཅིག་ད་དེ་ངས་ཁྱེད་རྣམ་པ་ཐམས་ཅད་དེ་ཅིག་ཞུ་ཡོང་པ་ཡིན། དེ་ནས་དངོས་གནས་ཁུ་རྒྱ་ར་གི་དང་དྲིན་ཆེན་གྱི་མ་རྒན་བཟོ་རྒྱུ་བརྩེ་བ་དེ་ནི་ད་དེ་འདྲ་ཅིག་རེད་དེ། ད་འདི་ལ་སུ་དང་གང་ཅིག་གིས་ཀྱང་ད་འདི་དེ་ཟེར་ཤེས་དགོས་ན་ང་གི་ནི་ཤེས་ས་མ་རེད། དེ་བརྩེ་བ་དེ་རླབས་ཆེ་ཆུང་འདྲ་མི་འདྲ་ཟེར་དགོས་པ་ཡིན་ན་ད་དེ་འདྲ་ཅིག་ཆགས་རེད་ད། དེ་ནས་ཁྱེད་རྣམ་པ་ཐམས་ཅད་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།